ཕོ་བྲང་དཀར་ཁྱོད་རང་བཙན་གཙང་མ་ལེན་མ་འོང་གི་ཀུ་ཅི་ཀུ་ཅི། རང་བཙན་གཙང་མ་ལེན་མ་ང་ངོ་ཚ་གི་འདུག་ཁྱོད་རང་བཙན་གཙང་མ་ལེན་མ་འོང་གི་ག་འདྲ་ཅིག་ལེན་འོང་ཡིན་ན་ང་ངོ་ཚ་གི་འདུག་གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་འཛམ་གླིང་གི་ཞི་བདེའི་དེད་དཔོན་ཆེན་པོ་ང་ཚོ་རྒྱ་མིའི་ཆ་ཤས་ཡིན་གསུང་གི་འདུག་བཀའ་སློབ། ཁྱོད་དེ་གི་དེ་རང་བཙན་གཙང་མ་ལེན་མ་འོང་ང་ཚོ་ངོ་ཚ་གི་འདུག་ཁྱོད་རང་ལེན། ཨ་ཡ། ངོ་ནི་མི་ཟེར་རྒྱུ་ངོ་ཚ་མིན་ན་འདྲ་རེད་བྱ་ཁྱོད་རང་ལེན། ཨ་ཡ། ད་ནང་ནང་ལྟར་ཅིག་བཤད་ཀ་ཀ་གི་དེ་འདྲ་བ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 ་ལབ་པ་ཅིག་འདུག་ཁྱོད་རང་། ད་རྒྱལ་བ་རིན་པོ་ཆེ་ང་གྲུབ་ཡོང་གི་འདུག་ཞེས། རྒྱལ་བ་རིན་པོ་ཆེ་གིས་བོད་རྒྱ་མིའི་ཆ་ཤས་ཡིན་ཟེར་ག་བ་གསུངས་ཤག་ག་དུས་གསུངས་ཤག་ག་འདྲས་སེ་གསུངས་ཤག་ས་ཆ་ག་བ་གསུངས་ཤག་ད་འདི་རེད་ད། འདི་རེད་ད། ད་རྒྱལ་བ་རིན་པོ་ཆེ་མར་གྲུབ་ཡོང་གི་འདུག་ལྟས་ངན། ད་དེ་རེད་ད། བླ་བཙོང་རུས་བྲུས་ཟེར་འོ་དེ་རེད་ད། སོ་སོ་ཁུངས་མ་ཆོད་ན་བླ་མ་མར་འཐེན་ཡོང་གི་འདུག་ངོ་ཚ་བཞིན་མེད། རྒྱ་སྒོར་ཟེར་ན་འོ་དེ་རེད། ངས་ཧ་གོ་སོང་། རྒྱ་གཞི་བོད་ཆས་ཟེར། པགས་པ་བོད་པ་རེད་མ་འདུག་ཟེར། ནང་ལོགས་རྒྱ་སྒོར་འཁྲུ་མེད་ཆགས་བསྡད་འདུག་ཨ། Oh my god། ད་དེ་འདྲའི་མི་དེ་འདྲའི་ཡོད་ད། ད་ལྟ་ད་འདི་ནང་ལ། འདི་ན་མི་ཁྲི་གཅིག་ལྷག་ཙམ་ཚང་མ་ད་བོད་སྐད་ཤེས་ཀྱི་ཡོད་མེད་གང་ཞིག་ད་བོད་སྐད་ཤེས་མཁན་ཚང་མ་ལོག་གི་ལ་ཡིན་ད། མི་དེ་ཚོ་དྲང་དོགས་ཟོན་བྱེད་དགོས་འདུག་ཇོ་བོ་རིན་པོ་ཆེ་བོར་ད། ད་དེ་ཚོ་བླ་མ་བཙོང་གི་འདུག་ཨ། འགོ་དཔོན་གྱིས་བཙོང་ཚར་ད། ཁ་སང་སྔོན་མ་བཙོང་སོང་ཨ། འོ་ཡ། ཡང་སྲིད་དེ་རྒྱ་མི་ལ་བཙོང་སོང་ཨ། ཁྱེད་རང་ཚོ་གྲོས་བསྡུར་བྱེད་མཁན་འགྲོ་གི་འདུག་ན་མར་སྐད་བཏང་ཅིག་ཁྱེད་རང་ཚོ་སྐད་ཆ་བྱེད་དགོས་རེད་ཟེར་བྱས་བྱས་ཨོབ་ཤན་སྤྲད་སོང་ཨ། ཨོ་ཕར་སྤྲད་སོང་ཨ། འོ་དེ། ད་དེ་ཚོ་དྲང་དེ་གི་ད་ག་རང་བྱེད་ཀྱི་འདུག་ཨ། ད་རྒྱལ་བ་རིན་པོ་ཆེ་མར་གྲུབ་ཡོང་གི་འདུག་ཨ། རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་ཟེར་གི་འདུག་ཨ། བོད་རྒྱ་མིའི་ཆ་ཤས་རེད། དེ་ངས་ཇོ་བོ་རིན་པོ་དེ་ཚོ་མར་ཕུད་དགོས། ཚོགས་པ་དེ་ནས་བཞག་རྒྱུ་ཡོད་མ། ཇོ་བོ་རིན་པོ་མར་ད། ག་རེ་ཁ་བ་གངས་ཅན་ལེན་ཏིང་ལེན། ཁ་བ་གངས་ཅན་ལེན་ཏིང་། རྒྱ་སྒོར་ཚོ་འདི་ནས་བཞག་ཡོད་མ་རེད་ད། དཀོན་མཆོག་བཞག་ཡོད་མ་རེད་ན་ཅི་སོ། ཆབ་སྲིད་ལ་ཕན་ཚིག་གཅིག་བཤད་ཡོད་མ་རེད་ད། དེ་ཚོ་སྡུག་རུས་སྡུག་ཚད། རྒྱ་གུང་ཁྲན་གྱིས་བྱེད་མ་ཐུབ་པའི་དང་བཤད་མ་ཐུབ་པའི་ཚོ་དེ་ཚོ་གིས་བཤད་འོག་ཏུ་སྐུ་ཚབ་བྱེད་ཀྱི་དོན་གྱི་འདུག་བ། འགོ་དཔོན་ནས་མར་བྱས་བྱས་གཙང་ཞི་བདེ་ཡར་རྒྱས་པ་དེ། འོ་དེ་རེད་ད། རྒྱ་སྒོར་གྱིས་བྱེད་མ་ཐུབ་པའི་དེ་དེ་ཚོ་གིས་བྱེད་ཀྱི་འདུག་ཨ། བཙན་བྱོལ་སྤྱི་ཚོགས་ནང་རྒྱ་སྒོར་གྱིས་བཤད་མ་ཐུབ་པའི་དེ་དེ་ཚོ་གིས་བཤད་ཀྱི་འདུག་ཨ། འོ་དེ་རེད་ད། རྒྱ་མི་གི་མངོན་འདོད་སྒྲུབ་ཀྱི་འདུག་ཨ། རྒྱ་མི་གི་རྒྱུག་ཁྱི་ཟེར་ན་འོ་དེ་ཟེར་བ་རེད་ད། རྒྱ་མི་གི་རྒྱུག་ཁྱི་ཟེར་ན་ཡིན་གཅིག་མིན་གཅིག་ཕོག་ཟ་དགོས་ཡ་ཡོད་མ་རེད་ད། རྒྱ་གི་མངོན་འདོད་སྒྲུབ་པ་ཡིན་ན་འདི་རྒྱ་མི་གི་རྒྱུག་ཁྱི་ཆགས་པ་རེད་ད། འགོ་ཚུགས་འདུག་ཨ། འོ་དེ་རེད་ད། མར་ཕུད་དགོས། ཇོ་བོ་རིན་པོ་ཕུད་དགོས། དེ་ཚོ་དྲངས་ཏེ། ད་ཕྱོགས་གཏོགས་ཤིག་འདུག་ན་ཆག་པ་ཁ་ཤས་ཤིག་འདུག་ཨ། དེ་ན་10་15་ཞིག་འདུག་ཨ། དེབ་ཅིག་ཏུ་མར་ཕུད་དགོས། དེ་ཚོ་དཀོན་མཆོག་རེད་ད། ཚོགས་པ་དེ་ཡག་པོ་ཆགས་ཀྱིན་འགྲོ་གི་འདུག་ན་དེ་ཚོ་མར་ཕུད་དགོས། གང་ཡིན་ཟེར་བ་དེ་ཚོ། གིན་གང་ག་ཡར་བཞག་ཅིག་